ཆུ་རྫོགས་གི་རེད། བོད་མདོ་དབུས་ཁམས་གསུམ་ནས་ད་གཞས་པ་ཡིན་ཟེར་གི་མང་པོ་ཡོད་རེད་དེ། ཡིན་ན་ཡང་རྫོགས་གི་རེད། ཚེ་དབྱངས་ཚང་མ་ཡོང་མ་དེ་ང་རང་རང་སོ་སོ་གི་བརྩམས་ཐུབ་མཁན་ཕལ་ཆེར་ཉུང་ཉུང་འདྲ་བོ་རེད། མ་རེད་ནི་ལགས། རེད་གི། ལགས་སོ། དེ་ནས་རྒན་དྲུང་པ་ལ་ད་དེ་རིང་ངེད་ཀྱིས་ག་རེའི་སྐོར་ནས་དྲིས་ཟེར་ན། ང་ལ་ལས་སླ་མོ་འདྲ། ང་ལ་ལས་སླ་མོ་འདྲ་དྲང་རོགས་གྱིས། ལགས་སོ་ལགས་སོ། ད་ཆེས་ཐོག་མར་རྫོགས་གི་རེད་ལ། ངེད་ཀྱིས་བོད་ཆོལ་ཁ་གསུམ་དེ་ག་རེ་གསུམ་རེད་ལགས། བོད་ཆོལ་ཁ་གསུམ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ཏག་ཏག་རེད། ལགས་སོ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཁྲི་སྲོང་ལྡེ་བཙན་དང་གཅིག་སྲོང་བཙན་སྒམ་པོ་དང་གཉིས། ཁྲི་རལ་པ་ཅན་གསུམ། ཏག་ཏག་རེད། ལགས་སོ། དཔེ་ཡག་པོ་སོང་སྟེ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། མ་མ་དྭགས་གསུམ། མ་མ་དྭགས་གསུམ། མར་པ་ལོ་ཙཱ། མི་ལ་རས་པ། དྭགས་པོ་ལྷ་རྗེ་གསུམ། ལགས་སོ། སྤྱོད་ལམ་བཞི། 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 སྤྱོད་ལམ་བཞི་ཟེར་རེད་ད། ཁྱོད་རེད་དོ། ང་གི་སྐད་ཁེར་རྫོགས་རེད། ལགས་སོ་ཡ། ཟ་རྒྱུ། ཟ་འདུག་ཟ་འདུག་གཉིས་རེད་ད། ཟ་འདུག་གཉིས། འགྲོ་ཉལ་གཉིས། ཏག་ཏག་རེད། དཔེ་ཡག་པོ་འདུག་གི་འདྲེ། ལགས་སོ། ད་རིག་གནས་ཆེ་བ་ལྔ་ག་རེ་ལྔ་རེད་ད་ལགས། རིག་གནས་ཆེ་བ་ལྔ། སྒྲ་རིག་པ། ཚད་མ་རིག་པ། བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཏག་ཏག་རེད། མགོ་ལ། དབུ། རྣ་ཅོག་ལ། སྙན། སྣ་ལ། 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 ཤངས། ཨོ་ཤངས། ལྕེ་ལ། ལྗགས། ཁ་ལ། ཁ་ལ་ཞལ། ལགས་སོ། ཞེ་ཟེར་ཚོ་ཞྭ་ཟེར་ན་ཏག་ཏག་རེད། ཡི་གེ་ནོར་ད་ར་ལ། ལག་པ་ལ། ས། ཨ་མདོ་ལ། ཨ་མདོ་ལ། ཡ་ཟེར་བ་ཅིག་གི་ཡ། ཨ་མདོ་ལ། ལ་ཨ་མདོ་ལ། ཨ་མདོ་ལ་མ་རྩ་ཞེ་ཚེ་འོ་ལེ་རེད་ལ། ཨ་མདོ་ལ་སྐབས་རྫོགས། ལགས་སོ། དེ་ནས་ཞོར་དུ་རྫོགས་གི་ར། ད་ངེད་ཀྱི་རྒན་སྒྲོལ་མ་ནོར་བུ་སྒྲོན་ན་ཁོ་རང་དབྱངས་དང་ཚིག་ཚང་མ་ཁོ་རང་གིས་བརྩམས་ཡོད་རེད། ངེད་ཀྱིས་ད་བོད་མདོ་དབུས་ཁམས་གསུམ་ལ་ཆེས་དགའ་བསུ་ཐོབ་པའི་ཆུ་རྫོགས་གི་ར། ཨ་ཕ་སྤྲེའུའི་བརྩམས་ཆོས་ཡིན་ཚོ་ལས་གི་ཆུ་རྫོགས་གི་ར། གཞས་དེ་ཅིག་དབྱངས་ལ་ཞུ་མ་ནི། ལགས་སོ་ལགས་སོ་ལགས་སོ། ཨ་ཕ་སྤྲེའུ་བྱམས་སེམས་ཡིན། ཨ་མ་སྒྲོལ་མའི་རྣམ་འཕྲུལ་ཡིན། ཕ་ས་འཛམ་གླིང་ཡང་རྩེ་ཡིན། བུ་ང་ཀུན་གྱི་གཙུག་རྒྱན་ཡིན། ཕ་ཟས་སྦྲང་དཀར་རྩམ་པ་ཡིན། ཕ་སྐད་དབྱངས་གསལ་34ཡིན། མེས་པོ་སྲོང་བཙན་སྒམ་པོ་ཡིན། བུ་ང་བཙན་པོའི་རིགས་རྒྱུད་ཡིན། བུ་ང་བཙན་པོའི་རིགས་རྒྱུད་ཡིན། བཀའ་དྲིན་ཆེ། དཔེ་ཡག་པོ་སོང་སྟེ་འགི་འདྲེ། སྐད་སྙན་པོ་ཞིག་གནང་འདུག་ཨ། ལགས་སོ། བཀའ་དྲིན་ཆེ་རྒན་རྣམ་གཉིས། དེ་ནས་ཞོར་དུ་རྒན་འབྲོང་རྫོང་ལ་ཁྱེད་ཚོ་གིར་ཁྱེད་ཀྱི་བསམ་ཚུལ་འདྲ་ཅིག་གསུང་རྒྱུ་ཡོད་ལ། ད་ང་གི་བསམ་ཚུལ་ད་དེ་རིང་ཁ་ཚ་ཡ་སི་ཨ་འདྲ་བཟོ་ནས་ཁྱེད་རྣམ་པ་ནང་བཞིན་བཟོ་འགྲོ་བསྡད་མཁན་འགའ་འགའ་ཙམ་འགའ་ཙམ་ད་ལེ། དེ་ནས་ཁྱེད་ཚོ་གི་འདུག་ད་མ་རྩ་ད་དེ་རིང་ཁ་ཚ་དེ་འདྲ་སྐད་ཡིག་གི་ཐོག་ལ་ཤུགས་རྒྱག་མཁན་རྒྱག་རོགས་ཀྱི་བཟོ་མང་པོ་མང་པོ་རེད་འདུག་ངས་དེ་ལ་ལྷག་མ་ཅིག་བཟོ་དགོས་ཀྱི་མ་རེད་དེ། ཡིན་ན་ཡང་སྒམ་པོ་ཆེ་ལ་ནན་ཏན་ཟེར་དམ་པའི་ཆོས་ལ་རྒྱ་ཚར་ཟེར་དཔེ་ནང་བཞིན་དེ་ནས། གཞོན་སྐྱེས་ཕོ་མོ་ཚང་མ་གི་ཀྱི། གི་ལྷག་པར་དུ་དེང་སང་གི་དེ་ནས། སློབ་གྲྭ་ཆེ་འབྲིང་ཆུང་གསུམ་དེ་ཚོ་འདོན་བསྡད་མཁན་གི་དེ་ནས་བོད་རིགས་ཀྱི་གཞོན་སྐྱེས་དེ་ཚོ་གི་དེ་ནས་རང་མི་རིགས་ཀྱི་སྐད་ཡིག་དེ། བརྗེད་ཉན་ས་མ་རེད། དེ་ལ་དམ་འཛིན་ཡག་པོ་བཟོ། དེ་ལ་འབད་བརྩོན་ཡག་པོ་བཟོ་བྱས་ནས་དེ་ནས། ཡག་པོ་ཡོད་ས་རེད། ཕན་ཐོགས་ཆེན་པོ་ཡོད་ས་རེད། ཚང་མ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། སྐུ་ཚེ་རིང་། ཡ།